འོ་ད་ང་ཚོ་སྲོག་ལུས་ཚོགས་པའི་ཚོགས་དགོས་པ་ཡོང་ན་འཚམས་འདྲི་ཞུ་ཡ་དང་། དེ་ནས་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་གྱི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད། བདུད་བཞི་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད། རྟོགས་པའི་ཡེ་ཤེས་རང་བྱུང་བཙན་ཐབས་སུ་གཞོལ་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་དང་རྣམ་པ་དྲུག་ཡོད་པའི་ནང་ནས། གཉིས་པ་ཐེག་ཆེན་བྱང་ཆུབ་མཆོག་གི་སེམས་བསྐྱེད་ཀྱི་ཁྲིད་བཤད་པ་དེ་རེད། དེ་ལ་ཚད་མེད་བཞི་གི་བློ་སྦྱོང་ཚུལ། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ། སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རེད། དེ་ལ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཕ་རོལ་ཏུ་ཕྱིན་པ་དྲུག་བཤད་པ་དེ་རྣམ་པ་གཉིས་ཀྱི་ནང་ནས། ད་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་ལ་དེ་ཕ་རོལ་ཏུ་ཕྱིན་པ་དྲུག་འོང་། ཕ་རོལ་ཏུ་ཕྱིན་པ་10་ཟེར་ནས་དེ་ཉམས་སུ་ལེན་དགོས་ཀྱི་རེད། དེ་ལ་སླེབས་དགོས་ཀྱི་རེད་གསུངས་པ་རེད། དེ་ན་ཕ་རོལ་ཏུ་ཕྱིན་པ་10་ལ་ཉམས་སུ་ལེན་སྟངས་དང་བསླབ་ཚུལ་དེ་སོགས་ཐམས་ཅད་ཕལ་ཆེ་བ་ནང་དུ་གོང་དུ་འགྲོ་ཚར་ནས། ད་དེ་གི་སྡུག་བདེན་འདྲ་པོ་དེ་འཕྲོས་ལྷག་འོ་འདི་ནས་མར་ལྷག་བསྡད་ཀྱི་འདུག་རྒྱུ་མཚན་དེ་ཡང་སྔ་མའི་གི་དེ་ནི་བོད་ཀྱི་དཔེར་ན་ལོ་རྒྱུས་དུ་བཞག་བཞག་ན་གསུངས་རེད། རྒྱུ་མཚན་དེས་ན་དགེ་བཤེས་ཁ་རག་སྒམ་ཆུང་གི་ཞལ་ནས་ཀྱང་གསུངས་འདུག་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་གསུངས་འདུག་རྒྱུ་ཆེན་དེ་རེད། དེ་གི་ཁ་རག་སྒམ་ཆུང་པ་ཁོང་གི་ཞལ་ནས་ཀྱང་ག་འདྲ་གསུངས་འདུག་ཟེར་ན། དེ་ནི་སྐྱབས་འགྲོ་ནས་བཟུང་སྟེ་སྔགས་ཀྱི་སྡོམ་པ་དམ་ཚིག་གི་བར་དུ་སྡོམ་པ་ཐམས་ཅད་ཀྱི་བླང་བྱུང་འཇིག་རྟེན་པའི་ཆོས་ལ་དེ་ནི་བློ་མ་ལོག་ན་ནི་མི་ཕན་གསུངས་འདུག་ཙ་ནས། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་སྡོམ་པ་ཁྲིད་ཀ་ནས་བཟུང་སྟེ་ལ་དངོས་གཞི་ཡ་གི་རྫོགས་པ་ཆེན་པོའི་གི་དོན་གྱི་བར་དུ་ལ། སྡོམ་པ་དང་དམ་ཚིག་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། དེ་གི་བསྲུང་བྱ་སྤྱོད་པའི་གི་བླང་མཚམས་དང་བཅས་པའི་གི་བླང་མཚམས་དང་གཏོང་མཚམས། བསྲུང་མཚམས་དང་བཅས་པའི་གི་ད་སྡོམ་པ་དམ་ཚིག་གི་གནད་རྣམས་ཐམས་ཅད་ཚུལ་བཞིན་དུ་དེ་ནི་ཉམས་སུ་ལེན་མཁན་ཅིག་གི་ཆོས་པ་བརྩོན་འགྲུས་ཅན་ཅིག་ཡིན་ན་ཡང་། ད་འཇིག་རྟེན་འཁོར་བ་འདི་ལ་བློ་ཞེན་པ་ལོག་པ་ཅན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་མ་གཏོགས། གྱུར་པའི་འཇིག་རྟེན་འཁོར་བ་འདི་ལ་ཞེན་པ་རྩ་ནས་མ་ལོག་པའི་མི་གཅིག་གིས་དེ་ནི་དམ་པའི་ཆོས་ལ་ཅི་ཙམ་དུ་ཅི་བྱ་བརྩོན་བསྡད་པ་ཡིན་ན་ཡང་དེ་ཕན་ཐོགས་གྲུབ་འབྲས་རྒྱ་ཆེན་པོ་ཞིག་བྱུང་དགོས་ཟེར་ན་དེ་བྱུང་གི་མ་རེད་གསུངས། ད་གསར་རྙིང་གི་རྒྱུད་སྡེ་ཐམས་ཅད་ནང་ལ་བྱུང་འདུག་རྒྱུ་དང་གཅིག་པ་རེད། འོ་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་རེད། འཇིག་རྟེན་ལ་འཁོར་བ་ལ་ཞེན་ན་ངེས་འབྱུང་མིན་གསུངས་ཏེ། ད་ངེས་འབྱུང་ཅིག་མེད་ན་ནི་དེ་ནི་དམ་པའི་གི་ཆོས་དེ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཆོས་པའི་གི་རྒྱུ་མི་འགྲོ་རྒྱུ་གི་གནད་འགག་འོ་དེར་ཐུག་བསྡད་པ་དང་གཅིག་པ་རེད། དེ་ཡིན་པའི་རྒྱུ་མཚན་དུས་རྒྱུན་དུ་དེ་གཞན་ལ་ཆོས་འཆད་ཀྱང་ཆོས་བཤད་བསྡད་མཁན་ཅིག་ཡིན་ཀྱང་རང་གི་ང་རྒྱལ་ལ། རྒྱུད་ལ་ང་རྒྱལ་མ་ཞི་ན་མི་ཕན་གསུངས་འདུག་གསུངས་འདུག་ཆོས་ཕར་བཤད་མཁན་གྱི་ཆོས་སྡེ་སྣོད་རྣམ་པ་གསུམ། སྔགས་རྒྱུད་སྡེ་རྣམ་པ་བཞི་དྲུག་ཐམས་ཅད་ཚང་མ་ལ་བཤད་པ་ལ་ཐོགས་པ་མི་མངའ་བའི་གི་མཁས་པ་ཕུལ་དུ་བྱུང་བ་ཅན་ཅིག་ཡིན་ན་ཡང་། འོ་ད་གཞན་དུ་མི་འདྲ་བའི་གི་ང་མཁས་པ་ཡིན། ཆེན་པོ་ཡིན། བརྒྱུད་པ་ཡིན་བསམ་པ་ལྟ་བུའི་གི་གང་ཤེས་ཚད་མཁས་ཚད་ཐམས་ཅད་ང་རྒྱལ་གྱི་རྒྱུར་ཡར་སོང་། རང་རྒྱུད་ཉོན་མོངས་ང་རྒྱལ་གྱི་ཡར་གཉེན་པོ་འགྲོ་རྒྱུ་མ་གཏོགས་གྱུར་པའི་གི་རང་རྒྱུད་ལ་ཡོད་པའི་གི་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དུ་མ་སོང་ན་ནི་ཆོས་ཀྱི་མདོ་སྔགས་རིག་གནས་རབ་འབྱམས་དང་བཅས་པ་ཅི་ལྟར་ཤེས་བསྡད་ཡོད་ཚད་ཐམས་ཅད་ནི་དོན་ཕྱིན་ཅི་ལོག་ཏུ་སོང་བ་ཡིན་པས་ན། དོན་མེད་པ་ཁོ་ན་གྱུར་པ་མ་གཏོགས་གྱུར་པའི་གི་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་སླར་ངན་སོང་དུ་སྐྱེ་བྱེད་གྱུར་པའི་རྒྱུ་གཉེན་པོ་དུ་སོང་བ་རེད་མ་གཏོགས་གྱུར་པའི་གི་དེ་དམ་པའི་ཆོས་ཆོས་བདེན་པ་ཅན་དུ་ཆོས་ཚད་དུ་བདེན་པ་ཅན་དུ་ལམ་དུ་ཕྱིན་པ་ཅན་དུ་མ་རེད་གསུངས་པ་རེད། ང་རྒྱལ་མ་ཞི་ན་མི་ཕན་གསུངས་རེད། དེ་བཞིན་དུ་ཡ་ཤེས་བསྟན་བཅོས་ནི་སྐྱབས་འགྲོ་གི་ཆོས་ཞུགས་ཤོར་ན་དེ་ནི་ཕན་མེད་གསུངས་འདུག་ཙང་ན་ཡང་དམ་པའི་ཆོས་དེ་ཐོས་པ་དང་བསམ་པ་དང་སྒོམ་པའི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་པོ་དེ་དག་ཐམས་ཅད་དེ་ད་རབ་ཏུ་ཉེར་གཅིག་ཐ་མ་ལ་དེ་དེ་གར་ཟེར་གི་རབ་ཏུ་བྱུང་ན་21་དགོས་ཀྱི་རེད། དེ་ལྟར་མ་རེད་ན་བདུན་ཕྲག་རེ་རེ་སྔ་མའི་གི་མེད་སུ་མ་ཤེས་པ་དང་མ་མྱོང་པ་དེ་བདུན་ཕྲག་རྗེས་མའི་སྒོ་སུ་བྱུང་ཐུབ་པ། དེ་ལྟར་མ་བྱུང་ན་ནི་ཟླ་རེ་རེ་ནས་རེ་རེ་ལ་གོང་འཕེལ་ཡར་རྒྱས་འགྲོ་ཐུབ། ཐ་མ་དེ་ལྟར་མ་སོང་ད་ལོ་གཅིག་སོང་དུས་ལོ་སྔ་མ་མ་ཤེས་པ་དང་། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལོ་སྔ་མ་ཕན་ཆོད་མེད་པ་དེ་ལོ་འདིའི་ནང་ལ་ཤེས་ཐུབ་པ་ལྟ་བུ་དེ་འདྲའི་ཐ་མ་ལོ་གཅིག་ཙམ་ནས་བྱུང་དགོས་ཀྱི་ཡོད་རེད། དེ་ལྟ་བུའི་གི་རབ་ཟླ་གཅིག་དང་བདུན་གཅིག་དེ་ནས་འབྲིང་ལ་ཟླ་གཅིག་ཐ་མ་ལོ་གཅིག་ཙམ་གྱི་ཤེས་ཀ་རྩ་ནས་མ་བྱུང་ན་ནི་དེ་ནི་ཆོས་སྒོམ་སྒྲུབ་ཇི་ལྟར་བྱེད་དགོས་ཡོད་ཟེར་ན་ཁྱོད་ལ་ཕན་ཐོགས་ཀྱི་གྲུབ་འབྲས་སྣེ་གཅིག་མ་བྱུང་ཚར་རེད། འོ་དེ་འདྲའི་བྱུང་བསྡད་མཁན་ཅིག་གི་ཡིན་ན་ཡང་དེ་ནི་ཡང་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་གདམས་པ་ལ་སོགས་པ་དེ་སོགས་ཐམས་ཅད་གསུང་རྒྱུ་རེད། སྐྱབས་སུ་འགྲོ་སྟངས་རེད། དེ་སོགས་ཐམས་ཅད་ཚང་མ་དང་དེ་མི་ནས་ནི་ཡར་རིམ་པ་བཞིན་དུ་ལ་གཅིག་གོམ་པ་སྤོ་ལ་གང་འགྲོ་ཞིག་ནས་འགྲོ་དགོས་ཀྱི་ཅིག་རེད་མ་གཏོགས་ཀྱི་ཡ་གི་མཐོ་ས་ཡི་གེ་སླེབས་སོང་ཟེར་ནས་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པའི་གི་གདམས་པ་དམ་ཚིག་བསྲུང་མཚམས་དེ་སོགས་ཐམས་ཅད་ཕར་གཡུག་ནས་ཀྱི་འཕག་འཚག་གླེང་འགྲོ་རྒྱུ་འདྲ་སོགས་པ་དེ་ཐོད་རྒལ་དུ་མཆོང་འགྲོ་ས་དེ་འདྲའི་འདྲ་བོ་གང་ཡང་ཡོད་མ་རེད། དེ་འདྲའི་བྱུང་ན་མི་ཕན་གསུངས་པ་རེད། དེ་ཡིན་དུས་ཉིན་མཚན་མེད་པ་ནི་དགེ་སྦྱོར་ལ་ནི་འབད་ཀྱང་བྱང་ཆུབ་སེམས་ཀྱིས་མ་ཟིན་ན་མི་ཕན་གསུངས་ཅེས་གསུངས་པ་རེད། ནམ་ཉིན་མཚན་དུས་དྲུག་ལ་དམ་པའི་ཆོས་ཁོ་ན་རང་གི་ལུས་ངག་ཡིད་གསུམ་པོ་དེ་གི་ཅི་ལྕོགས་ལྕོགས་ཅི་འཇོན་འཇོན་ཅི་ནུས་པ་ཐམས་ཅད་དུ་དམ་པའི་ཆོས་ཁོ་ན་ལ། དམ་པའི་ཆོས་ཐོག་ལ་ཡོངས་སུ་བཤད་ཅིང་ཟད་པ་གྱུར་པར་གྱིས། ཡིན་ན་ཡང་དེ་དམ་པའི་ཆོས་སྒྲུབ་དགོས་ཀྱི་ཅི་འདི་གི་སྒྲུབ་འདུག་གི་སྒྲུབ་བཞིན་པ་དང་སྒྲུབ་ཟིན་པའི་གི་དམ་པའི་ཆོས་དེ་དང་བྱང་ཆུབ་སེམས་ཀྱིས་ཟིན་པའི་གི་དེ་དམ་པའི་ཆོས་ཀྱི་ཡིན་དགོས་ཀྱི་རེད་མ། བྱང་ཆུབ་སེམས་ཀྱིས་མ་ཟིན་ན་མི་ཕན་གསུངས་པ་རེད། ད་འདི་སོགས་ཐམས་ཅད་ཡང་ཁ་རག་སྒང་ཆུང་བུ་གིས་གསུངས་པ་དང་རེད། ཨ་བུ་དཔལ་སྤྲུལ་ཚང་ཁྱོད་འདི་འདྲ་གསུང་མང་པོ་ཅིག་སླེབས་བསྡད་ཀྱི་འདུག་སྤྱིར་གཞུང་རིག་གི་མཁས་པ་ཆེན་པོ་ཡིན་ན་ཡང་སྐབས་འགར་བསམ་མནོ་མ་བཏང་བ་དང་འདང་མ་བརྒྱབ་པའི་སྐད་ཆ་མང་པོ་བསྟན་འདུག་གི་འདུག་དེ་བྱང་ཆུབ་སེམས་ཀྱིས་ཟིན་ཟེར་བ་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། འདི་བླ་རྒན་ཐམས་ཅད་ཀྱི་སྤང་བཤད་བྱས་ནས་ཅི་འཇིག་རྟེན་ཕ་རྒན་མ་རྒན་བཤད་སྟངས་བྱས་ནས་ག་རུ་བཤད་བསྡད་རེད་མ་གཏོགས་ཅི་ཁོང་རྣམ་པ་ནི་མཁས་པ་རེད་བ། ཧ་གོ་གི་ར་གཞུང་རིག་ཐམས་ཅད་ནི། བྱང་ཆུབ་སེམས་ཟེར་མཁན་དེ་ནི་ལམ་རྣམ་པ་ལྔ་ཟེར་མི་ཅིག་ཡོད་རེད། ལྔ་གསུམ་15ཡོད་རེད། ཉན་ཐོས་པ་ལ་ལམ་ལྔ་ཡོད་རེད། རང་རྒྱལ་པ་ལ་ལམ་ལྔ་ཡོད་རེད། ཐེག་པ་ཆེན་པོ་པ་ལ་ལམ་ལྔ་ཡོད་རེད། དེ་བྱང་ཆུབ་སེམས་ཟེར་མི་དེ་ཉན་ཐོས་པའི་གི་ལམ་ལྔ་ལ་ཡང་རྩ་ནས་མེད་བསྡད་པ་ཅན་གྱི་རང་རྒྱལ་ལ་ཡང་མེད་པ་ཅན་གྱི་ཅིག་གི་ཐུན་མོང་མིན་བཞག་རྒྱུ་ཅན་འདི། ཐེག་པ་ཆེན་པོའི་ལམ་རྒྱུད་ཀྱི་ཡོན་ཏན་རེད་ད་དེ། བྱང་ཆུབ་ཀྱི་སེམས་ཡིན་ན་ཐེག་པ་ཆེན་པོའི་ལམ་རྒྱུད་ཀྱི་ཡོན་ཏན་ཡིན་པས་ཁྱབ་རེད་དེ། ལམ་ལྔ་པོ་གང་རུང་ཐེག་ཆེན་གྱི་ཐེག་པ་ཆེན་པོའི་རྒྱུད་ནས་རྒྱུད་སྡེ་ཐམས་ཅད་ནང་ནས་བཤད་དགོས་པ་ལྟ་བུ་ཅན་གྱི་གི། མདོར་ན་ཐེག་ཆེན་གྱི་མདོ་རྒྱུད་གཉིས་པོ་གང་རུང་ལས་བྱུང་བའི་གི་ཚོགས་ལམ་སྦྱོར་ལམ་དེ་སོ་སོ་སྐྱེ་བོའི་གི་ལམ་རྣམ་པ་གཉིས། མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་འཕགས་པའི་གི་ལམ་རྣམ་པ་ཟག་པ་མེད་པའི་གི་ལམ་རྣམ་པ་གཉིས་དེ་ལྔ་སྟེ་དེ་གསུམ་དང་དེ་གཉིས་བསྡོམས་པས་ན་ལམ་ལྔ་ཟེར་རྒྱུ་ཅན་དེ་གི། དེ་ལྔ་པོ་གང་རུང་གཅིག་གི་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་གི་ཡོན་ཏན་ཡིན་པས་ཁྱབ་ཀྱི་རེད། ལམ་ལྔ་པོ་གང་རུང་རང་རྒྱུད་ལ་མེད་པའི་གི་གང་ཟག་སོ་སོ་སྐྱེ་བོའི་འཆིང་བ་ཀུན་ལྡན་ཅན་གྱི་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་བྱང་ཆུབ་སེམས་མཚན་ཉིད་པ་གི་རྩིས་ཟིན་རྒྱུ་མེད་པས་ཁྱབ་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་ཚར་དུས་ཙམ་ན་ཟིན་གཞིར་གྱུར་པའི་བྱང་ཆུབ་སེམས་དེ་རང་རྒྱུད་ལ་ལྡན་ནས་རྩིས་ཟིན་དགོས་ཀྱི་རེད་མ་གཏོགས་རྩ་བ་ཉིད་ནས་ཡོད་མ་མྱོང་པ་ཅིག་གིས་རྩིས་ཟིན་ཐབས་རྩ་ནས་ཡོད་མ་རེད། འོ་དེ་ཡོད་པར་བྱེད་པ་ལ་ཐེག་པ་ཆེན་པོའི་གི་ལམ་གྱི་རྟོགས་པ་རང་རྒྱུད་ལ་མངོན་དུ་གྱུར་དགོས་ཀྱི་རེད་མ་གཏོགས་གྱུར་པའི་ལམ་རྒྱུད་ཀྱི་རྟོགས་པ་རྩ་ནས་མེད་པ་ཅིག་ལ་ལམ་གྱི་ཡོན་ཏན་གྱིས་ག་འདྲ་གིས་ཟིན་དགོས་ཀྱི་རེད། འོ་དེ་ཕན་པ་མེད་ཟེར་དེ་འོ་གངས་རི་ཐོན་པ་ནང་གི་འདང་མ་རྒྱག་བསམ་མནོ་མ་བཏང་བའི་གི་དཔང་ཡོར་བྱས་ནས་བཤད་བསྡད་རྒྱུ་ཅན་གྱི་རེད། ད་ཡ། ཐེག་པ་ཆེན་པོའི་གི་ཚོགས་ལམ་ཆུང་ངུ་གི་མཐའ་མ་གི་རྟོགས་པ་ཚོགས་ལམ་ཆུང་ངུ་ཆེ་འབྲིང་ཆུང་གསུམ་གི་རྟོགས་པ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་རྒྱུན་ཞུགས་ལ་སོགས་པ་དེ་འདྲའི་གི་མཐའ་མ་མཐའ་རྒྱུ་མེད་པའི་གི་ལམ་གྱིས་བསྡུས་པའི་སོ་སོ་སྐྱེ་བོའི་གི་ལམ་ཚོགས་སྦྱོར་གཉིས་པོ་གང་རུང་གི་རྟོགས་པ་རང་རྒྱུད་ཙམ་ལ་མཐའ་མ་མེད་ཕྱིན་ཆད་ན་བྱང་ཆུབ་སེམས་མཚན་ཉིད་པ་གི་ཟིན་ཐབས་རྩ་ནས་མེད་པས་ཁྱབ་གི་རེད་དེ། ཟིན་དགོས་ཀྱི་རེད་ཟེར་ཡ་དེ་དགོས་པ་དང་ཧ་གོ་གི་རེད་དེ་ཟིན་ཐབས་ཡོད་མ་རེད་དེ། ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེས་ནས་ཤུལ་ལམ་རྒྱུད་ཀྱི་ཡོན་ཏན་གྱིས་ཟིན་དགོས་ཀྱི་རེད་མ་གཏོགས། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ལམ་མ་ཞུགས་པའི་གང་ཟག་ལམ་ལྔ་པོ་གི་རྩ་ནས་རང་རྒྱུད་ལ་ཟིན་མ་ཚར་བའི་གི་གང་ཟག་ཐམས་ཅད་ཀྱིས་དགེ་རྩ་བསགས་ཚད་དང་ནི་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ན། ཐར་ལམ་བགྲོད་པའི་ཤེས་པ་རྣམ་གསུམ་ཡིན་ཟེར་བའི་དེའི་གནད་ཀ་གི་སྦྱོར་བ་སེམས་བསྐྱེད་ཀྱིས་ཟིན་ཆོག་གི་རེད། སེམས་བསྐྱེད་དེ་བ་དེ་ཐེག་ཆེན་སེམས་བསྐྱེད་དངོས་སུ་མེད་ན་སེམས་བསྐྱེད་ཀྱི་སྡོམ་པ་ལེན་ཆོག་གི་རེད། ཐེག་ཆེན་བྱང་ཆུབ་སེམས་བསྐྱེད་ཀྱི་ལམ་རྒྱུད་ཀྱི་སེམས་བསྐྱེད་མཚན་ཉིད་པ་རང་རྒྱུད་ལ་མེད་ན་ཡང་སེམས་ཡོངས་སུ་ཤེས་ཆོག་གི་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་འདོད་ཀྱི་རྟོགས་པ་སྐྱེ་ཆོག་གི་རེད། རང་ཉིད་སེམས་ཅན་ཀུན་གྱི་སངས་རྒྱས་ཀྱི་ས་ལ་བགྲོད་པའི་ཆེད་དུ་རང་ཉིད་སངས་རྒྱས་འདོད་ཀྱི་རྟོགས་པ་སྐྱེ་ཐུབ་ཀྱི་རེད། སྐྱེ་ཆོག་གི་རེད། སྒོམ་ཆོག་གི་རེད། དེ་གི་སྡོམ་པ་ལེན་ཆོག་གི་རེད། དེ་ལ་ལྷག་ཆོག་གི་རེད་དེ། ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཡིན་ན་བྱང་ཆུབ་ཀྱི་སེམས་ཡིན་པས་ཁྱབ་གི་མ་རེད། བྱང་ཆུབ་སེམས་བསྐྱེད་པ་ཡིན་ན་བྱང་ཆུབ་སེམས་བསྐྱེད་རྒྱུད་ལ་སྐྱེས་པས་ཁྱབ་གི་མ་རེད། འོ་དེ་ལྟ་བུ་ཅན་གྱི་དེ་ཁ་ཁ་ཤེས་དགོས་ཀྱི་ཅན་རེད། ད་ཁ་སང་ང་ཚོ་གོང་ནས་བཤད་འདུག་པ་ཅན་གྱི་གི་ད་ག་མི་ཤེས་དགོས་ཆེད་ཀྱི་ལམ་མ་ཞུགས་པའི་གང་ཟག་ཐམས་ཅད་ཀྱི་དགེ་རྩ་ཐམས་ཅད་གཅིག་ཟིན་དགོས་ཟེར་མ་ཤེས་དྲིན་དྲན་པ་ལྟ་བུ་དང་། མ་དང་བུ་ཡི་འདུ་ཤེས་ཟེར་བ་ད་དེ་ཡོད་དགོས་ཀྱི་ཡོད་རེད་ད། སེམས་ཅན་ཐམས་ཅད་རང་གི་མར་གྱུར་པ་རྟོགས་པའི་གི་མར་གྱུར་པའི་ཡིན་པར་རྟོགས་པའི་ཐག་ཆོད་ཀྱི་ལྟ་བ་སྐྱེས་ཅིག་རང་ཉིད་སེམས་ཅན་ཀུན་གྱི་བུ་རྟོགས་ཟིན་པའི་ཐག་ཆོད་པའི་ལྟ་བ་སྐྱེས། དེ་ཡོད་ཚར་སོང་ན་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་བྱམས་པ་སྐྱེ་བ་ལ་དཀའ་ངལ་ཡོད་མ་རེད། དེ་ཐག་དེ་ཆོད་ཚར་སོང་ན་སེམས་ཅན་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་འདོད་ཀྱི་སྙིང་རྗེ་སྐྱེ་བ་ལ་དཀའ་ངལ་ཡོད་མ་རེད། བྱམས་སྙིང་རྗེ་གཉིས་པོ་དེ་གི་དེའི་རྩིས་ཟིན་པ་ཅིག་བྱུང་ན་ཡང་སྦྱོར་བ་སེམས་བསྐྱེད་ཀྱི་ཟེར་འདུག་རྒྱུ་ཅན་དེ་གི་དེ་གི་ཟིན་པའི་གི་གྲས་སུ་ལ་གཏོགས་ཆོག་གི་རེད་ལ། སྦྱོར་བ་སེམས་བསྐྱེད་ཟེར་འདུག་རྒྱུ་ཅན་དེའི་དོན་ལ་ཀུན་སློང་ནང་ལ་འགྲོ་གི་ཡོད་རེད། དེ་བྱང་ཆུབ་སེམས་མཚན་ཉིད་པ་མ་རེད། འོ་ཁྱོད་རྒྱུད་ལ་ཚོགས་ལམ་ག་དུས་རང་རྒྱུད་ལ་སྐྱེས་སོང་ན་དེ་དུས་ཁྱོད་རྒྱུད་ཀྱིས་བསྡུས་དགོས་པའི་བྱམས་སྙིང་རྗེ་གཉིས་པོ་དེ་རྗེས་ནས་ཐེག་ཆེན་བྱང་ཆུབ་སེམས་བསྐྱེད་མཚན་ཉིད་པ་ལ་འགྲོ་རྒྱུ་ཅིག་དེ་རེད། ལམ་ལྔ་པོ་རང་རྒྱུད་ལ་གང་ཡང་མ་སྐྱེས་པའི་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་ཀྱི་རེད། ཧ་གོ་གི་འདུག་དེ་གོ་དེ་ཟིན་ཐབས་ཡོད་མ་རེད། དེ་རེད། དེ་དཔང་གཡོག་བྱས་ནས་ཕན་ཐོགས་གི་མ་རེད། དེ་བཤད་མི་ཐམས་ཅད་ཀྱིས་འདི་འདྲས་རྐྱང་རྐྱང་བཤད་འདུག་དུས་གང་དེ་ང་རང་ཚོ་ཚང་མས་སྐད་རྒྱག་དགོས། བྱང་ཆུབ་སེམས་དེ་དགོས་རེད་མ་ཅི་ཟེར། བྱང་ཆུབ་སེམས་ཡོད་དགོས་པ་ཧ་གོ་གི་འདུག་དེ་བྱང་ཆུབ་སེམས་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ལམ་རྒྱུད་ཀྱི་རྟོགས་པ་མ་ཤེས་ན་ལམ་རྒྱུད་ཀྱི་ཡོན་ཏན་ཤེས་ཐབས་ཡོད་མ། འོ་ཅེས་གསུངས་གསུངས་པ་རེད། དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་འདུས་པའི་གཞི་ལེགས་པར་མ་ཟིན་པ་ནི་ཆོས་ལ་ཐོས་བསམ་དེ་ནི་སྒོམ་གསུམ་རྒྱ་གང་ཆེ་བྱེད་ལོ་བྱས་ཀྱང་དེ་ནི་ཕན་ཐོགས་ཡོད་མ་རེད་གསུངས་འདུག་ཙང་ནི་ད་སྐྱབས་འགྲོ་དང་སེམས་བསྐྱེད་གསུངས་འདུག་ཅེས། ད་སེམས་བསྐྱེད་ཀྱི་བསླབ་བྱ་ལ་བསླབ་ཆོག་གི་རེད། གོང་ནས་བཤད་པ་ནང་བཞིན་གྱི་སྨན་པའི་བསླབ་བྱ་ཐམས་ཅད་དེ་ག་རེ་ཟེར་གི་རེད། བདག་གཞན་མཉམ་པར་དེ་སྒོམ་ཆོག་གི་རེད། བརྗེ་བ་སྒོམ་ཆོག་རེད། བདག་ལས་གཞན་གཅེས་པར་འཛིན་པ་ལ་སོགས་པ་བསླབ་ཆོག་གི་རེད། དེ་ནི་བསླབ་ན་བྱང་ཆུབ་སེམས་བསྐྱེད་གཉིས་ཀྱི་ནང་ནས་སྨན་པའི་བསླབ་བྱ་གི་སྨན་པ་སེམས་བསྐྱེད་ཀྱི་བསླབ་བྱ་རེད། ཡིན་ན་སྨན་པ་སེམས་བསྐྱེད་རང་རྒྱུད་བཤད་ཐུབ་ཀྱི་མ་རེད། ད་རུང་བཤད་པའི་ཆེད་དུ་བསླབ་དགོས་ཡོད་རེད་དེ། མ་གཏོགས་གྱུར་པའི་གི་སྨན་པ་སེམས་བསྐྱེད་ཡིན་པར་གྱུར་པའི་གི་སེམས་བསྐྱེད་མ་རེད་དེ། དེ་བཤད་པའི་གི་རྒྱུ་ལ་བཤད་བྱེད་གྱུར་པའི་གི་རྒྱུ་ཡི་བསླབ་བྱ་རེད། འོ་དེ་གཉིས་སོ་སོ་དེ་ཁ་མཚམས་བཅད་ནས། ཕོ་ཐག་མ་ཐག་སྐད་ཐག་མ་ཐག་བཅད་ནས་བཤད་དགོས་ཀྱི་ཡོད་རེད་མ་གཏོགས་དེ་ནི་དཔང་གཡོག་བྱེད་པ་དེ་གི་གོ་བ་ལེན་ཐུབ་ཀྱི་མ་རེད། ཚང་མ་འཁྲུལ་འགྱངས་དུ་སླེབས་འགྲོ་གི་རེད། འོ་དེ་འདྲས་རེད། དེ་ནང་བཞིན་གཅིག་གིས་ལམ་མ་ཞུགས་པའི་གང་ཟག་གི་རྒྱུད་ལ་འཇུག་པ་སེམས་བསྐྱེད་ལ་བསླབ་ཆོག་གི་རེད། འཇུག་པ་སེམས་བསྐྱེད་ལ་བསླབ་པའི་ཆེད་དུ་ལ་སྦྱིན་པ་ཉམས་སུ་བླང་ཆོག་གི་རེད། ཚུལ་ཁྲིམས་ཚད་ལྡན་ལ་ཉམས་སུ་བླང་ཆོག་གི་རེད། གཞན་དུ་ཚུལ་ཁྲིམས་ཕ་རོལ་ཕྱིན་པ་ལ་དྲུག་སོགས་ལ་སོགས་པ་གི་ནང་གསེས་བཅུ་གསུངས་པ་དེ་འདྲའི་ཉམས་སུ་ལེན་རྒྱུ་ཡོད་རེད་དེ། ཡིན་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ན་ཡང་དེ་འཇུག་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་ཕར་ཕྱིན་ཟེར་གྱི་ཁྱབ་པ་ཡོད་མ་རེད། ལམ་མ་ཞུགས་པའི་གང་ཟག་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་རེད་དེ། དེ་བསླབ་པ་ཙམ་གྱིས་འཇུག་པ་སེམས་བསྐྱེད་རང་རྒྱུད་བྱེད་པའི་ཁྱབ་པ་ཡོད་མ་རེད། ཉན་རང་ཐམས་ཅད་འཇུག་པ་སེམས་བསྐྱེད་མེད་པའི་ཁྱབ་རེད། དེ་ཡོད་སོང་ན་ཁོ་འབྲས་བུ་སངས་རྒྱས་མ་ཐོབ་པར་སོས་ཀ་ཆད་གཏོང་རྒྱག་རྒྱུ་རེད། དེ་ནི་སངས་རྒྱས་ཐོབ་བྱེད་གྱུར་པའི་རྒྱུ་བྱང་ཆུབ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་གི་སེམས་བསྐྱེད་ཀྱི་ཉམས་ལེན་མེད་གསུངས་པའི་རྒྱུ་མཚན་དེ་ནི་འབྲས་བུ་སངས་རྒྱས་ཐོབ་རྒྱུ་མེད་པ། རྒྱུ་ས་བཅུ་གི་རྟོགས་པ་བཤད་རྒྱུ་མེད་གསུངས་པ་རྒྱུ་མཚན་གནད་འགག་དེ་ལ་ཐུག་བསྡད་ཡོད་ཨེ་མི་རེད། འོ་དེ་འདྲས་རེད། སོ་སོ་སྐྱེ་བོའི་གང་ཟག་ད་ལྟ་ལམ་མ་ཞུགས་པའི་གང་ཟག་ཐམས་ཅད་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཆོག་གི་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པའི་གི་ཉམས་ལེན་བྱེད་ཐུབ་ཀྱི་རེད་དེ། ཡིན་ན་ཡང་དེ་འཇུག་པ་སེམས་བསྐྱེད་རང་རྒྱུད་བཤད་བྱེད་གྱུར་པའི་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་བསྡད་ཀྱི་ཡོད་རེད་མ་གཏོགས་གྱུར་པའི་འཇུག་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་གི་སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཕར་ཕྱིན་ཡིན་ཟེར་གྱི་བཤད་དགོས་ན་དེ་ཆ་མཐའ་རྩ་ནས་བཅད་ཐུབ་ཀྱི་མ་རེད། དེ་ཉམས་སུ་ལེན། ཕ་རོལ་ཏུ་ཕྱིན་པ་དྲུག་པོ་ཉམས་སུ་ལེན་བསྡད་པའི་གང་ཟག་དེའི་རྒྱུད་ལ་ཚོགས་ལམ་ག་དུས་སྐྱེ། སྦྱོར་ལམ་ག་དུས་སྐྱེ། ལམ་ལྔ་པོ་ག་དུས་སྐྱེ་ཟེར་ན་སྐབས་དེ་དུས་དེ་ཁྱོད་ངོ་མ་འཇུག་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་སོང་བས་དེ་ཕར་ཕྱིན་ཉམས་སུ་ལེན་ཟེར་དེ་དུས་ཚད་བཞག་ཐུབ་ཀྱི་ཡོད་རེད་མ་གཏོགས་ཀྱི་ལམ་མ་ཞུགས་པའི་གང་ཟག་དང་ཉན་རང་པ་ཐམས་ཅད་ལ་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཡོད་ན་ཡང་འཇུག་པ་སེམས་བསྐྱེད་མེད་ཟེར། དེ་ནང་གི་ཤེས་ནི་ག་རེ་ཟེར་དགོས་རེད། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ལ་བསླབ་ཆོག་གི་རེད། དེ་ཡིན་ན་སྨོན་པ་སེམས་བསྐྱེད་ཡོད་མ་རེད། སྤྱིར་བཏང་སེམས་བསྐྱེད་ལ་བསླབ་པའི་ཆེད་དུ་སྡོམ་པ་ལེན་ཆོག་གི་རེད། སེམས་བསྐྱེད་ཆོག་གི་རེད། དེ་ལ་སྐྱེ་བ་ཞི་བདེ་ཡིན་བསམ་ཆོག་གི་རེད། སྐྱེ་བ་བཅོས་ན་ཅི་མ་རུང་སྙམ་ཆོག་གི་རེད། དེ་ཡིན་ན་ཡང་སེམས་བསྐྱེད་ཁོ་རང་གི་ངོ་བོར་གྱུར་དགོས་པ་ཤེར་ཕྱིན་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་ཅན་གཅིག་གི། འོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། སུ་ཉིད་དུ་ལྡན་དགོས་པའི་གི་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་ཟེར་ནས་བཤད་འདུག་རྒྱུ་ཅིག་དེ་ནི་ལམ་རྒྱུད་ཀྱི་རྟོགས་པའི་གི་ཡོན་ཏན་ཡིན་པས་ཁྱབ། དེ་ཡིན་ན་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་མེད་པས་ཁྱབ། ལམ་རྒྱུད་ཀྱི་རྟོགས་པ་དེ་ལ་ཐེག་པ་གསུམ་གྱི་ལམ་གྱི་ངོ་བོར་གྱུར་པའི་ཡོན་ཏན་ཡོད་པས་ན་ཐེག་ཆེན་སེམས་བསྐྱེད་ཐེག་ཆེན་ལམ་གྱི་ཡོན་ཏན་ཡིན་པས་ཁྱབ། དེ་ཡིན་དུས་ཉན་རང་གི་རྒྱུད་ལ་མེད་པས་ཁྱབ་ཟེར་ནས། འོ་ཕོ་ཐག་མ་ཐག་བཅད་དེ་ན་སྐད་ཐག་མ་ཐག་བཅད་ནས་མཚམས་བཤད་ནས་འགྲོ་འདི་བཤད་དགོས་ཀྱི་ཡོད་རེད་མ་གཏོགས་དེ་ནི་དཔང་གཡོག་བྱས་པ་དེ་གི་ཚང་མ་ཁྱི་སྨུག་པ་ནང་ཁྲིད་སོང་པ་ནང་བཞིན་བྱས་ནས་འཐམ་འགྲོ་གི་ཡོད་རེད། དེ་འདྲའི་གི་ཟེར་དུས་ཙ་ནས་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་གི་གཞི་བཟུང་ནས་ཐོས་པ་བསམ་པ་སྒོམ་པའི་ཤེས་རབ་སོགས་ག་རེ་བྱས་ནས་དགོས་ཀྱི་རེད་གསུངས་པ་རེད། ཡིན་ན་ཡང་ཞུ་ཚུལ་ད་ལྟ་གོང་ནས་བཤད་དགོས་པ་ལྟ་བུ་ཅན་གྱི་རེད། དེ་འདྲའི་རེད་མ་གཏོགས་གྱུར་པའི་གི་ལམ་རྒྱུད་ཀྱི་གང་ཟག་གི་མེད་ཚར་ནས་བཟུང་དེ་ལ་ལམ་མ་ཞུགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ལ་ད་ལམ་རྒྱུད་ཀྱི་རྟོགས་པ་ཅིག་ཟིན་དགོས་ཟིན་དགོས་ཟེར་བོས་བསྡད་ཀྱི་ཕན་གོ་ཟིན་ཐབས་ཡོད་མ་རེད། ལམ་ག་དུས་བཤད་ན་དེ་དུས་ལམ་རྒྱུད་ཀྱི་ཡོན་ཏན་བཤད་ཀྱི་རེད། དེ་བར་དུ་བཤད་ཐབས་ཡོད་མ་རེད། འོ་ད་སྦྱོར་བ་སེམས་བསྐྱེད་ཟེར་འདུག་རྒྱུ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་འདུག་སེམས་བསྐྱེད་ལ་སོགས་པ་དེ་ཚོ་གཏམ་གྱི་ད་བཤད་འདུག་རྒྱུ་ཅན་དེ་ཙམ་གྱིས་མ་ཟིན་པའི་གི་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལྟ་བུ་སྤྱིར་བཏང་གི་སྐྲུན་དགོས་ཡོད་པ་ཡིན་ན་དེ་ནི་སྙིང་པོ་མེད་པ་ཅན་དང་བརྟན་པོ་མེད་པ་ཅན་གྱི་རེད་གསུངས་པ་རེད། ག་རེ་ཟེར་ན། ཐར་པ་ཐམས་ཅད་མཁྱེན་པ་གང་གི་ཐོབ་བྱེད་གྱུར་པའི་རྒྱུར་འགྲོ་གི་ཡོད་མ་རེད་བ། ད་ཟག་བཅས་ཀྱི་དགེ་བའི་ནང་ནས་ཀྱང་འཁོར་གསུམ། སྦྱོར་དངོས་རྗེས་གསུམ་གྱིས་མ་ཟིན་པའི་གི་དགེ་རྩ་ཐམས་ཅད་ནི་འཁོར་བའི་ནང་གི་དེ་ནི་མཐོ་རིས་ལྷ་ཡི་གོ་འཕང་ཐོབ་བྱེད་དང་། ལྷ་མ་ཡིན་གྱི་འབྲས་བུ་ཐོབ་བྱེད་དང་། མི་ལ་སྐྱེ་བྱེད་གྱུར་པ་དེ་མཐོ་རིས་གསུམ་པོ་གང་རུང་གི་སྐྱེ་བྱེད་གྱུར་པའི་རྒྱུར་འགྲོ་རྒྱུ་རེད་མ་གཏོགས་གྱུར་པའི་འཁོར་བ་འདི་ལས་ཕྱིར་གྱུར་པའི་གི་དེ་མྱང་འདས་ཐོབ་བྱེད་ཀྱི་རྒྱུར་མི་འགྲོ་ཟེར་འདུག་རྒྱུ་ཅན་འོ་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་སྙིང་པོ་མེད་པ་དེ་དཔེར་ན་དགུན་ཁ་འཁྱག་འཁྱག་བསྡད་ཟེར་གི་འཁྱག་རོམ་གི་སྟེང་དུ་ན་ལ་དེ་ཁང་པ་མཁར་ ཐོག་བརྩེགས་དགུ་ཡོད་པ་ཅན་གྱི་བཞེངས། དེ་ལ་རི་མོ་བྲིས། འོ་མཚན་རྩི་ལ་སོགས་མཚན་རྩི་ལོ་རིས་སོགས་ཅི་ལྟར་བྱས་ན་ཡང་སྙིང་པོ་རྩ་ནས་ཡོད་མ་རེད། ཆར་ག་དུས་ཞོད་འོང་ན་ཡང་དེ་ནི་ཁང་པ་འགྲིལ་འགྲོ། ཁང་པ་འགྲིལ་འགྲོ་རྒྱུ་100%་རེད། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་དེ་སེང་ཆེན་དང་སྐྱ་འགྲོ་ལ་སོགས་པའི་གི་ལྷ་བྱ་ཐམས་ཅད་ཀྱིས་མ་ཟིན་པ་ཅིག་གི་དགེ་རྩ་ཐམས་ཅད་དེ་ནི་རྩ་བ་འཁྱོག་ཤོ་ཆུག་ཆུག་ཡིན་པ་བརྟན་པོ་མེད་པའི་གི་འཁྱོག་གི་སྟེང་དུ་ལ་དེ་ཁང་པ་རྒྱག་བསྡད་པ་གཅིག་པ་རེད་གསུངས། རྒྱུ་མཚན་དེ་ལ། དེ་ནས་བྱ་བ་དང་རི་མོ་ལ་སོགས་པའི་གི་རྣམས་ཀྱི་བྱ་བ་དང་ད་དེ་ནི་འདྲ་སྟེ། ཕུགས་སུ་སྙིང་པོ་ཅི་ཡང་མེད་གསུངས། རྒྱུ་མཚན་དེ་ནི་སྐྱ་འགྲོ་དང་སེང་ཆེན་གཉིས་པོ་འདི་ནི་ཆོས་ངན་པའང་ལས་དང་པོ་པའི་གི་ཆོས་ཡིན་སྙམ་དུ་ག་ཆུང་ཆུང་དུ་བརྩི་དགོས་རྒྱུ་འདྲ་བོ། དེ་ནི་བརྙས་བཅོས་བྱེད་རྒྱུ་འདྲ་བོ། ལས་སླ་པོ་རེད་བསམ་པ་ལྟ་བུའི་གི་སྐྱ་འགྲོ་འདོན་དགོས་མ་རེད། སྐྱ་འགྲོ་གདམས་པ་ཉམས་སུ་ལེན་དགོས་གི་མ་རེད། ཁོ་ལས་དང་པོ་པའི་གི་གང་ཟག་ཐམས་ཅད་དང་མི་ཤེས་པའི་གང་ཟག་ཐམས་ཅད་ཀྱིས་ཉམས་སུ་ལེན་རྒྱུ་ཅན་གྱི་རེད་བསམ་ནས་ཀྱི་བརྙས་བཅོས་དང་མཐོང་ཆུང་བྱེད་རྒྱུ་འདྲ་བོ་དེ་འདྲས་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས་རེད། ཐར་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་བྱེད་སྤྱོད་པའི་གི་ཡོན་ཏན། ས་བཅུ་གི་ཡོན་ཏན། ལམ་ལྔ་གི་ཡོན་ཏན་ཐམས་ཅད་ཡོད་དོ་ཅོག་ཐམས་ཅད་གཞི་རྩ་བཟུང་ས་དེ་སྐྱབས་འགྲོ་སེམས་བསྐྱེད་འདིའི་ཐོག་ནས་ཡར་ལ་བཞེངས་དགོས་རྒྱུ་ཅན་དང་། རྩ་བ་འདིའི་ཐོག་ནས་ཡར་ལ་དེ་ནི་སྤྲད་པ་བཤད་དགོས་རྒྱུ་ཅན་དེ་འདྲ་རེད། བཀའ་ཆོས་མི་བྱེད་པར་ལམ་ཐམས་ཅད་ཀྱི་ནི་སྦྱོར་དངོས་རྗེས་གསུམ་དུ་འདི་གའི་ཁོངས་ནས་དེ་ནི་རྫོགས་པ་བྱེད་དགོས་ཀྱི་རེད་གསུངས་ཏེ། ལམ་ཐམས་ཅད་ཚང་མ་ད་སྦྱོར་དངོས་རྗེས་གསུམ་གསུངས་ཏེ་བཤད་རྒྱུ་དེ་ད་རྒྱ་ཕྲག་དྲ་གྲོགས་འདི་ལ་སྐོར་ར་བརྒྱབ་ནས་བཤད་ཚར་རེད། མ་ཎི་ནང་གི་འདོན་ནི། སྦྱོར་བ་སེམས་བསྐྱེད་དམ་པས་རྩིས་མ་ཟིན་པ། དངོས་གཞི་དམིགས་པ་མེད་པས་རྩིས་མ་ཟིན་པའི་དགེ་རྩ། མཇུག་བསྔོ་བ་དམ་པས་རྩིས་མ་ཟིན་པའི་དགེ་རྩ་ཐམས་ཅད་ནི་ཟད་པ་ཡང་སླ་ལ། དེ་ནི་འཁོར་བའི་ནང་གི་མཐོ་རིས་སམ་ཙམ་གྱི་བདེ་འབྲས་ཐོབ་བྱེད་ཙམ་གྱིས་མ་གཏོགས་གྱུར་པའི་ཐར་པ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་གི་མ་རེད། ཐར་པ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་བྱེད་གྱུར་པའི་ཟག་བཅས་ཀྱི་དགེ་བ་ཡིན་ན་མཐའ་གཅིག་ཏུ་སྦྱོར་དངོས་རྗེས་གསུམ་གྱི་རྩིས་ཟིན་པའི་དགེ་རྩ་ཡིན་དགོས་ཀྱི་རེད་གསུངས་ནས། འོ་ད་དེ་བཤད་འདོད་ཀྱི་ཅིག་དེ་རེད། དེ་ཁོང་ལ་ཚང་དགོས་པ་ཅན་ཞིག་རེད་གསུངས་རེད། དགོས་པས་ན། བཟང་ངན་མཐོ་དམན་ཐམས་ཅད་ནི་འདི་ཁོ་ན་རྩལ་དུ་བཏོན་ནས་དེ་ནི་སྦྱོང་བ་བྱེད་པ་གལ་ཆེ་ཤོས་འདྲ་པོ་ཅན་གྱི་རེད་གསུངས་རེད། ད་བཟང་ངན་མཐོ་དམན་ཐམས་ཅད་ཚང་མ་གསུངས་དུས་ད་ནི་ད། བཟང་བཟང་ངན་ངན། མི་གང་ཟག་ཆེན་པོ་ཆུང་ཆུང་། འོ་རྒྱུ་ཡོད་མེད། ཐོབ་གོ་ས་ཡོད་མེད། རིན་པོ་ཆེ། འོ་ཞྭ་ལ་གསེར་ཁྲི་ཡོད་མེད། སྟན་ལ་གསེར་གདུགས་ཕུབ་རྒྱུ་ཡོད་མེད། གསེར་སྒ་མནའ་རྒྱུ་ཡོད་མེད་ལ་མ་ལྟོས་པ་ཅིག་ཐམས་ཅད་ཚང་མ་གི་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཡར་འགྲོ་དགོས་བསམ་མཁན་ཅིག་གིས་དེ་ལ་གོམ་པ་འདི་འཇུག་བྱེད་མཁན་དང་ལམ་དེ་ལ་འདུན་པ་སྟོན་མཁན་ཅིག་གི་མི་ཅིག་ཡིན་ན་ནི་ད་འཕག་འཚག་རྒྱག་འགྲོ་ས། འོ་ཐོད་རྒལ་བྱས་ནས་འཕུར་འགྲོ་ས་ཅི་ཡོད་མ་ཟིན། འགྲོ་ས་གཞི་རྩ་གོམ་པ་འདི་ནས་བཙུགས་ནས་འདི་འཇུག་བྱེད་དགོས་ཀྱི་རེད་གསུངས་རེད། བརྟེན་ནས་སྦྱོང་བ་བྱེད་པ་གལ་ཆེའོ་གསུངས་རེད། དེ་ཁྱད་པར་དུ་བླ་མ་སེར་མོ་བ་ལྟ་བུ་གི་དད་རྫས་དང་ཕྱི་དཀོར་ཟ་བ་དང་ཤི་བོ་ཡར་འདྲེན་བྱེད་པ་རྣམས་ལ་ནི་གསུངས་རེད། ཁྱད་པར་དུ་ཡང་ད་ག་ནོ་ཚོ་བླ་སེ་རིན་པོ་ཆེ་གི་མིང་ཡོད་པའི་སྤྲུལ་སྐུ་རིན་པོ་ཆེ། མཁན་པོ་རིན་པོ་ཆེ། རྡོ་རྗེ་སློབ་དཔོན་གྱི་བླ་མ་རིན་པོ་ཆེ་ལྟ་བུ་གི་རིན་པོ་ཆེ་རྣམ་པ་གསུམ་གང་རུང་ལྟ་བུ། ཇོ་སྲས་སེར་མོ་བ་ལ་སོགས་པ་མདོར་ན་ཅིག་ཤི་བོའི་གི་དཀོར་ཟ་གྲོང་ཆོག་ཁོ་ན་ལ་རྒྱུ་ལྡན་མཁན་ལྟ་བུ། ད་དེ་འདྲའི་གང་ཚར་ཕྱི་རྒྱལ་ལུང་པ་ལྟ་བུ་ག་ས་ག་ལ་གང་ཚར་ཨོཾ་བཛྲ་ས་ཏྭ་ཧཱུྃ་ད་ཞུ་རུང་གི་མ་རེད། དྲན་ཕོད་གི་མ་རེད། མ་གཏོགས་གྱུར་པའི་གི་ཅིག་ཕྱོགས་གཅིག་ནས་ཅིག་བལྟས་དགོས་པ་ཡིན་ན་ནི། དཀོར་ཟ་ཡ་ཁོ་མ་གཏོགས་གྱུར་པའི་སྣེ་གཅིག་དྲན་རྒྱུ་མེད་ལྡན་མཁན་དེ་འདྲའི་དྲག་ཏུ་གྲངས་ཀ་ཡོད་རེད། ཐམས་ཅད་ཚང་མ་དང་མ་རེད་དེ། ད་དེ་སོགས་ལ་ཅིག་བལྟས་དགོས་ན་ཅིག་ཕ་ཡུལ་དེ་སོགས་ཐམས་ཅད་ནི་རྟ་འདྲ་ཤི་ཟོག་རྒན་འདྲ་ཤི་འགྲོ་དུས་གང་ལ། མགོ་ནི་ས་ལ་ཕོག་ཚར་ནས་ཡར་བཀྱག་རྒྱུ་མེད་པ་ཅན་གྱི་དབུགས་ནི་འགྲོ་མ་ས་པ་ད་རུང་ལྷག་མེད་ལྷག་མེད་ཡོད་བསྡད་པའི་སྐབས་སུ་བྱ་རྒོད་ཐམས་ཅད་ནི་མགོ་ལ་བབས་ནས་མིག་བྲོ་སྣ་བྲོ་ལྐོག་ལ་བབས་ནས་གཡུ་བྲོ། བྲོ་ཞིག་བྱས་ནས་ཚང་མ་ཅིག་ཤི་ལོང་ཡོད་མ་རེད། གོང་ནས་ཟ་ཚར་འགྲོ་ཅིག་བྱས་འགྲོ་མི་དེའི་སོགས་འདྲ་རེད་བསྡད་མཁན་འདྲ་བོ། ཨོཾ་བཛྲ་ས་ཏྭ་ཧཱུྃ་ད་མང་པོ་ཤི་ར་ཡོད་རེད། ནད་པ་ཅིག་ཤི་འགྲོ་ཤི་དུས་ཙ་ནས་ཤི་ལོང་ཡོད་མེད་ཅིག་བྱ་རྒོད་ཐམས་ཅད་སྒོར་བབས་ཚར་སོང་མཁན་འདྲ་མ་ཐ་རེ་ཕུ་ན་སླེབས་ཚར་མི་མཁན་གྱི། ཁོག་ནས་ནི་བྱམས་སྙིང་རྗེ་ཙམ་ཡང་ངེས་འབྱུང་ཙམ་ཡང་མེད་པའི་རྐྱེན་གྱིས་དམིགས་ཡུལ་ནི་དེ་རིང་ཟ་རྒྱུ་ཅི་རག་དང་དོ་དགོང་ཁུར་རྒྱུ་ཅི་རག་བསམ་བློ་གཏོང་བསྡད་མཁན་དེ་འདྲའི་ད་ཡོད་སྲིད་ཚད་ཐམས་ཅད་ལ་གསུང་གི་ཡོད་རེད། འདི་ནས་མ་ལ་ཕྱི་དཀོར་ཟ་བ་དང་ཤི་བོ་ཡར་འདྲེན་བྱེད་པ་རྣམས་ལ་ནི་གསུངས་རེད། བརྗོད་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་མེད་པའི་གི་ཐབས་མེད་གསུངས། ད་ཡང་བླ་མ་དཔལ་སྤྲུལ་ཚོ་ཨོཾ་བཛྲ་ས་ཏྭ་ཧཱུྃ། རྒད་པོ་ཐམས་ཅད་ཀྱི་ཆོས་བཤད་བཤད་ཚུལ་སྐད་ཆ་རེད། གཞུང་རིག་དང་མི་མཐུན་པ་རེད། བྱང་ཆུབ་ཀྱི་སེམས་དེ་རྒྱུ་བཅོས་མ་མ་ཡིན་པ་དགོས་ཀྱི་རེད། དགོས་ལས་ཧ་གོ་གི་འདུག་སྟེ། དེ་ལས་མེད་ན་ག་རེ་བྱེད་དགོས་རེད། རྫོགས་པའི་སངས་རྒྱས་ཀྱི་རྟོགས་པ་དགོས་ཀྱི་རེད། མཁྱེན་པའི་ཡེ་ཤེས་དགོས་ཀྱི་རེད། བརྩེ་བའི་ཐུགས་རྗེ་དགོས་ཀྱི་རེད། མཛད་པའི་འཕྲིན་ལས་དགོས་ཀྱི་རེད། སྐྱོབ་པའི་ནུས་མཐུ་དགོས་ཀྱི་རེད། དེ་ཡི་དགོས་ཀྱང་ཅི་ཕན་གི་རེད། དེ་ནི་ཡོད་མ་རེད། དེ་ཡོད་ཐབས་ཡོད་མ་རེད། གང་ཡིན་ཟེར་ན་ཁོ་ལམ་རྒྱུད་ཀྱི་ཡོན་ཏན་རེད་བ། འབྲས་རྒྱུད་ཀྱི་ཡོན་ཏན་རེད་བ། འབྲས་བུ་མ་ཐོབ་ན་འབྲས་རྒྱུད་ཀྱི་ཡོན་ཏན་ག་བ་ཐོབ་གི་རེད། དེ་ནི་ལམ་རྩ་ནས་མ་ཐོབ་ན་ལམ་རྒྱུད་ཀྱི་ཡོན་ཏན་ག་བ་ཐོབ་གི་རེད། དེ་ནི་འདི་ནོ་སྤང་བྱ་སྤང་ཡོད་རེད། ལམ་རྒྱུད་ཀྱི་ད་གིན་གོང་ནས་གསལ་བཤད་ཞིག་ཚར་སོང་། ལམ་ལྔ་པོ་གང་རུང་རང་རྒྱུད་ལ་མ་སོང་ན་བྱང་ཆུབ་སེམས་དགོས་གི་རེད། དེ་ཡོད་ཐབས་ཡོད་མ་རེད། དེ་ཡོད་པ་ཤེས་པའི་ཆེད་དུ་ལ་དེ་ནས་ཀྱི་མ་དང་བུ་ཡི་འདུ་ཤེས་ཀྱི་སྟོབས་ཀྱི་སྒོ་ནས་བྱམས་པ་ཚད་ལྡན་གྱི་སྒོམ། སྙིང་རྗེ་ཚད་མེད་ཚད་ལྡན་གྱི་སྒོམ་དང་བྱམས་སྙིང་རྗེ་གཉིས་པོ་ཚད་དང་ལྡན་པ་གྱི་སྒོམ་ཐུབ་ཀྱི་རེད། དེ་མ་སྒོམ་ན་ད་ལྐོག་ཟ་ཡིན་པ་དེ་སོགས་ཐམས་ཅད་ཀྱི་རྡོ་རྗེ་དམྱལ་བ་ལ་འཐུང་སྐོར་གྱིས་འགྲོ་མཁན་གྱི་ད་ལྟ་རྟ་མ་ཤི་གོང་ནས། རྟ་མ་ཤི་གོང་ནས་སེམས་ཟ་བྱེད་མཁན་གྱི་བྱ་རྒོད་མདུན་དུ་བབས་ཚར་མཁན་ལྟ་བུ་དེ་འདྲའི་མ་འོངས་ཕྱིན་ཆད་ནས་དེ་འདྲའི་གི་ལུས་ལེན་འགྲོ་ཡ་མཁན་གྱི་རྒྱུ་ཐུན་མོང་མིན་པ་ཅན་གྱི་རེད། ཤི་བོ་མ་ཤི་གོང་ནས་ཕོ་ལུང་ལྡན་མཁན་གྱི་ཟུང་འཇུག་བཅས་བསྡད་པའི་བླ་མ་ཡིད་བཞིན་ནོར་བུ་མཁན་པོ་འཇིགས་ཕུན་ཚོགས་ཀྱི་ལོ་རྒྱུས་མཚར་གཏམ་མང་པོ་གསུང་གི་འདུག་བ། ཨོ་དཔེ་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཅན་དུ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་དེ་དགོས་ཀྱི་རེད། དེ་ལམ་རྒྱུད་ཀྱི་རྟོགས་པ་རང་རྒྱུད་ལ་མི་སླེབས་ཚར་ནས་བཟུང་དེ་ལ་དེ་ནི་ཡོད་མ་རེད། དགོས་ཀྱི་ཕན་དེ་ནི་ཨོ་དེ་རེད། མེད་པའི་གི་ཐབས་མེད་གསུངས་རེད། བྱང་ཆུབ་སེམས་དང་བྲལ་ན་ནི་ཆོ་ག་དང་སྒྲིབ་སྦྱོང་སོགས་ནི་ཇི་ལྟར་བྱས་ཀྱང་དེ་ནི་ཤི་གསོན་སུ་ལ་ཡང་ཕན་མི་ཐོགས་གསུངས་ནས། ད་དེ་དཔལ་སྤྲུལ་རིན་པོ་ཆེ་ཤེས་འོང་། མདོ་རྒྱུད་མན་ངག་ཐམས་ཅད་ལ་ཡང་ད་བཤད་སྐུལ་འདྲ་བོ་ཅན་གྱི་རེད། ད་ལྟ་འདི་དེ་ཚད་མ་གསུམ་གྱིས་གྲུབ་པའི་གི་ད་སྐད་ཆ་མ་རེད། དཔལ་སྤྲུལ་ཚང་གི་གསུང་ཡིན་ན་ཡང་ཨོཾ་བཛྲ་ས་ཏྭ་ཧཱུྃ་ཆོས་རྗེ་ས་པཎྜི་ཏ་གིས་གསུངས་པ་རེད། ཚད་མས་གྲུབ་པ་དེ་ལུང་། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་གསུངས་པ་རེད། ལུང་དུ་གྲགས་ཚད་ཀྱི་ལུང་ཚད་ལྡན་མ་རེད། ཚད་མ་གསུམ་གྱིས་གྲུབ་པ་ཅིག་དང་མངོན་གྱུར་གྱི་ཆ་ལ་མངོན་སུམ་གྱི་གནོད་པ་མེད་པ། ལྐོག་གྱུར་གྱི་ཆ་ལ་རྗེས་དཔག་གི་གནོད་པ་མེད་པ་ཅན། ཤིན་ཏུ་ལྐོག་གྱུར་ལ་ལུང་ཚད་མའི་ནི་གནོད་པ་མེད་པ་ཅན་གྱི་ཤེས་པ་གསུམ་གྱིས་དག་པའི་གི་ངག་ཅིག་འདུག་ན་དེ་ངག་རྣམ་དག་དང་ལུང་རྣམ་དག་རེད། དེ་ཚད་མ་གསུམ་གྱིས་གྲུབ་མི་འདུག་ན་ཁྱོད་ཀྱི་ལུང་དེ་ལུང་མ་རེད་གསུངས་ནས་ཆོས་རྗེ་ས་པཎྜི་ཏ་གིས་ཐག་བཅད་མཛད་པ་དེ་ནང་གི་ཁྱེད་གསུངས་པ་པོ་དེ་ཨ་བུ་དཔལ་སྤྲུལ་རེད། དེ་ཡང་ཁྱེད་ཀྱི་གསུང་ཆོག་གི་སྐད་ཆ་དེ་ལུང་ཚད་མ་མ་རེད་འདི། འོ་དེ་ལྟར་ན་དེ་ཕན་ཅི་གོ་ཤི་གསོན་སུ་ཅག་ལ་ཕན་མ་ཐོགས་ན་དེ་ནི་ད་ཉན་ཐོས་ཀྱི་ཆོས་ལམ་ལྔ་གིས་བསྡུས་པའི་ཆོས་ཐམས་ཅད་ཆོས་ཅན། ཉན་རང་གཉིས་ཀྱིས་བསྡུས་པའི་ལམ་ལྔ་གིས་བསྡུས་པའི་ཆོས་ཐམས་ཅད་ཆོས་ཅན། རང་གཞན་སུ་ལ་ཡང་ཕན་མི་ཐོགས་པར་ཐལ། བྱང་ཆུབ་སེམས་དང་བྲལ་བའི་ཕྱིར་ཟེར་ལབ་ན་ག་རེ་ལབ་ཡ་རེད། དེ་འཁོར་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་ཟེར་ན་རྩ་ནས་འགྲིག་གི་མ་རེད། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་དུས་ཙ་ནས། མཚན་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་མཚན་ཙམ་དུ་ཐོས་པ་ཙམ་གྱིས་ཀྱང་ངན་འགྲོ་གི་སྡུག་བསྔལ་ཐམས་ཅད་སེལ་ཐུབ་མཁན་དེ་འདྲ་ཡོད་གསུངས་གི་ཨེ་མི་རེད་དུས། བྱང་ཆུབ་སེམས་དང་ལྡན་ན་མཆོག་ཏུ་གྱུར་པ་རེད། བྱང་ཆུབ་སེམས་དཔར་གྱུར་ཚར་མཁན་ཅིག་གི་གང་ཟག་བྱང་ཆུབ་སེམས་དཔའི་གི་ལམ་ལྔ་པོ་གང་རུང་རང་རྒྱུད་སྐྱེས་ཚར་མཁན་ཅིག་གི་གང་ཟག་ཅིག་ཡིན་ན་ནི་ད་ཁྱོད་ཀྱི་རྒྱུད་ལ་བྱང་ཆུབ་སེམས་ཀྱིས་ལྡན་པས་ཁྱབ་རེད། དེ་ཁྱོད་ཀྱི་དགེ་རྩ་ཐམས་ཅད་ད་ལམ་རྒྱུད་ཀྱི་བྱང་ཆུབ་སེམས་ཀྱིས་ཟིན་པས་ཁྱབ་རེད། ལམ་མ་ཞུགས་ཀྱི་གང་ཟག་ཐམས་ཅད་ཀྱིས་ད་དགེ་རྩ་བསྒྲུབས་པ་ཡིན་ན་བྱང་ཆུབ་སེམས་མཚན་ཉིད་པས་མི་ཟིན་པས་ཁྱབ་རེད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་འདུག་རྒྱུ་ཅན་གཅིག་གིས་སྦྱོར་དངོས་རྗེས་གསུམ་གྱི་ནང་ཚན་བཅུ་པའི་སྦྱོར་བ་སེམས་བསྐྱེད་པ་དག་ཏུ་ཁ་ཚོན་བྱམས་སྙིང་རྗེ་གཉིས་ཀྱི་ངོ་བོར་གྱུར་པ་དེ་འདྲའི་གི་བཤད་པ་ནི་ཡོད་རེད་མ་གཏོགས། བྱང་ཆུབ་ཀྱི་སེམས་མཚན་ཉིད་པ་དག་འདི་དང་བྲལ་ཚར་ནས་བཟུང་དེ་ལ་རང་གཞན་གཉིས་ཀ་ལ་ཆོ་ག་འདོན་ན་ཡང་ཕན་མི་ཐོགས་ཟེར། སྒྲིབ་སྦྱོང་བྱས་ན་ཡང་ཕན་མི་ཐོགས་ཟེར། རང་གཞན་སུ་ལ་ཡང་ཕན་མི་ཐོགས་ཟེར་ཡ་དེ་ད་དེ། གསུང་ཚད་མ་རྩ་ནས་མེད་པའི་ཐོག་ནས་ནོར་བ་ངར་ཆེན་པོ་རེད། དེ་འདྲའི་ཟེར་ཉན་མ་རེད། ཞུ་ཉན་མ་རེད། མ་གཏོགས་བཅུ་པའི་ལམ་མ་ཞུགས་པའི་གང་ཟག་གི་རྒྱུད་ཀྱི་དགེ་རྩ་ཐམས་ཅད་ཆོས་ཅན། རང་གཞན་ཐམས་ཅད་ལ་ཕན་མི་ཐོགས་པར་ཐལ། བྱང་ཆུབ་སེམས་ཀྱིས་མ་ཟིན་པར་ཁྱོད་བྱང་ཆུབ་སེམས་ཀྱིས་བྲལ་བའི་ཕྱིར་ཟེར་ཨེ་རེད། ཉན་རང་གཉིས་ཀྱི་ལམ་ལྔ་གིས་བསྡུས་པའི་དགེ་རྩ་ཐམས་ཅད་ཆོས་ཅན། རང་གཞན་སུ་ལ་ཡང་མི་ཕན་པར་ཐལ། བྱང་ཆུབ་སེམས་དང་བྲལ་བའི་ཕྱིར་ཟེར་ན་འཁོར་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་འདྲའི་ཅིག་ཡོད་མ་རེད། འོ་དེ་སོགས་ཐམས་ཅད་གང་སྣང་མ་སྣང་ཤེས་ནས། རྫོགས་པའི་སངས་རྒྱས་ཀྱི་སྡེ་སྣོད་རྣམ་པ་གསུམ་ཁུངས་གཏུགས། སུ་དང་རྫོགས་པའི་སངས་རྒྱས་ཀྱི་སྡེ་སྣོད་གསུམ་རྣམ་པ་གསུམ་ཁུངས་གཏུགས་འདུག་ལུང་དྲངས་འགྲོ་འདུག་ན། མཐུན་འདུག་ན། ང་ཚོ་བླང་བར་བྱ་རྒྱུ་ཅན་དེ་རེད། དེ་དང་སུ་འགལ་འདུག་ན་ཡང་རང་གི་ཕ་མ་ཡིན་ན་བླང་བར་བྱ་རྒྱུ་ཅན་མ་རེད། འོ་དེ་ཡིན་དུས། ད་དགོངས་དག་འོ་དེ་འདྲ་རེད། ཤི་གསོན་སུ་ལ་ཡང་ཕན་མི་ཐོགས་ཟེར་རྒྱུ་འདུག་བྱང་ཆུབ་སེམས་དང་བྲལ་ཚར་བའི་བྱང་ཆུབ་སེམས་གཅིག་གི་མཚན་ཉིད་པ་དང་བྲལ་ཚར་བའི་གི་ཆོ་ག་འདོན་ན་ཡང་རང་གཞན་སུ་ལ་ཕན་མི་ཐོགས་ཟེར་འདུག་སྒྲིབ་སྦྱོང་བྱས་ན་ཕན་མི་ཐོགས་ཟེར་འདུག་འོ་ད་དེའི་སྐད་ཆ་དེ་ལ་ཆོས་རྗེ་ས་པཎྜི་ཏ་གིས་གསུངས་པ་ནང་བཞིན་གྱི་དེ་ལུང་དུ་གྲགས་ཚད་ཚད་མ་མིན་ཟེར་རྒྱུ་རེད། འོ། ཚད་མས་གྲུབ་པ་དེ་ལུང་ཡིན་ཟེར་རྒྱུ་ཅིག་འོ་དེ་རེད། ཐོག་སོང་རེད། གཞན་དོན་ལྟར་སྣང་དེ་ཡང་ཕུགས་སུ་རང་དོན་ཁོ་ན་དང་འདྲེས་པས་གསུངས་ཏེ། ད་སོ་སོ་སྐྱེ་བོའི་གང་ཟག་ཅིག་ཡིན་ནས་བཟུང་སྟེ་རང་དོན་དང་མ་འདྲེས་པའི་གི་གཞན་དོན་འབའ་ཞིག་པ་བྱེད་དགོས་ཟེར་ན། བརྒྱ་ཆ་100་སྲིད་གི་མ་རེད། ད་དེ་མི་སྲིད་པ་རེད། སོ་སོ་སྐྱེ་བོའི་གི་ཚོགས་ལམ་ལ་གནས་པའི་གང་ཟག་ཡོད་རེད། སྦྱོར་ལམ་ཡན་ལག་རྣམ་པ་བཞི་ལ་གནས་པའི་གི་གང་ཟག་ཡོད་རེད། དེ་ཚོ་ཐམས་ཅད་ཀྱང་བྱེད་ཚད་ཐམས་ཅད་རང་དོན་རེད། སེམས་ཅན་གཞན་གྱི་དོན་དུ་རང་གི་ཚོགས་བསགས་ཀྱི་ཡོད་རེད། སེམས་ཅན་གཞན་འདྲེན་སྟངས་ཤེས་པའི་ཆེད་དུ་གདམས་པ་དམ་ཚིག་ལེན་གྱི་ཡོད་རེད། དེ་མདོར་ན། སློང་ཚད་ཐམས་ཅད་དེ་རང་ཉིད་སངས་རྒྱས་པའི་ཆེད་དུ་རེད། རང་ཉིད་སངས་རྒྱས་པ་དང་རང་ཉིད་ཀྱི་སྒྲིབ་པ་སྦྱོང་བའི་ཆེད་དུ་རེད། དེ་ནི་རང་གི་སྒྲིབ་པ་སྦྱོང་ཡ་དེ་རང་དོན་མིན་ན་ག་རེ་རེད། རང་གི་སངས་རྒྱས་ཀྱི་འབྲས་བུ་ཐོབ་པ་བྱེད་པའི་ཆེད་དུ་དེ་རང་དོན་མིན་ན་ག་རེ་རེད། རང་དོན་བྱེད་ཚད་ཐམས་ཅད་ཡིན་ན་ཡང་མཐའ་གཅིག་ཏུ་གཅིག་ཡོད། རང་གཞན་གང་ལ་མི་ཕན་པའི་དགེ་རྩ་ཡིན་པས་ཁྱབ་པ་ལྟ་བུ་དེ་འདྲའི་ཟེར་རྒྱུ་མེད་རེད། དེ་ཁོ་ན་དང་འབྲེལ་བས་ན་གསུངས་ཏེ། རང་ལ་ཡང་ནི་དཀོར་སྒྲིབ་དང་ནི། ཉེས་པ་མི་བཟད་པ་ནི་ཤས་ཆེ། ཕྱི་མ་ངན་སོང་དུ་འགྲོ་བ་ལས་ནི་འོས་མེད་པ་ཡིན་གསུངས་པ་རེད། འོ་ད་དེ་ཡིན་ན་ངན་སོང་དེ་ནི། ད་ངན་སོང་དུ་སྦྱོར་ལམ་བཟོད་པ་ཐོབ་ནས་བཟུང་སྟེ་བཟོད་ཐོབ་ངན་སོང་ཡོང་མི་ཤེས་གསུངས་ཏེ། སྦྱོར་ལམ་དེ་ལ་ཡན་ལག་རྣམ་པ་བཞི་ཡོད་རེད། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་རྟོགས་པ་རྣམ་པ་བཞི་ཡོད་པའི་ནང་ནས་སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་